ཁ་ར་མོ་འུ་ཚོ་འདི་འབྲོག་པ་གི་འཚོ་བ་ར་སྐོར་ལ་རེད། འདི་ན་གཞོན་གི་འདེམས་ཁོངས་འདི་གཉིས་ཀ་སྐྱབས་གཅིག་ག་ན་འགྲོ་སྦྲག་གི་ད་ནི་དེ་གི་རེད། དེ་གི་འཇོག་ཐུབ་ཁོང་ད་མ་འོངས་ན་ད་རུང་མུ་མཐུད་དུ་འབྲོག་པ་འདི་གནས་ཐུབ་རྒྱུ། དེ་ནི་ད་ན་གཞོན་རིགས་པའི་ར་ད་དྲང་མོ་བཤད་ལེ་ཡོང་ན་རིག་གནས་ཡོན་ཏན་དེ་ངེས་ཅན་ཟིག་སྦྱངས་དང་ད་ང་ཚོ་འདི་ད་ང་ཚོ་རང་གི་སློབ་གྲྭ་གི་ནང་སློབ་མ་རིག་པ་ར་དེ་གི་དེ་གི་ཁ་བརྡ་ཡིན་ལ། སློབ་གྲྭ་འདི་ནས་མཐར་ཕྱིན་སོང་ན་ད་ཕྱིར་ར་སོང་ད་རེས་འབྲོག་པ་ཞིག་ཡིན། དཔེ་ཆ་བལྟས་ར་ནས་འབྲོག་པ་ཅིག་ད་དཔེ་ཆ་དང་ཁ་མ་བྲལ་ནས་འབྲོག་པ། ད་ལྷག་པར་དུ་ད་རང་གི་འབྲོག་པ་ཡིན་བཏང་ན་རང་གི་དཔེ་ཆ་ཟིག་ལྟ་ན་ར་རང་གི་དགའ་ཕྱོགས་ལྟར་གི་ལྟ་ཆོག་ག་ཟིག་རེད། ད་དམིགས་ཡུལ་ག་གེ་མོ་གི་ར་ཅིག་འགན་འཁྲི་ག་གེ་མོ་གི་དབང་གི་ལྟ་མི་དགོས་པར་ང་དཔེ་ཆ་འདི་ལྟ་ཆོག་ག་གི་ད་མ་མཐའ་ཅིག་གླིང་སྒྲུང་ཟིག་ག་བལྟས་ན་ར་ང་འདིར་སྒྲུང་བ་ལྟ་ཆོག་ག་གི་འདི་ངས་འདི་སྒྲུང་བ་ལྟ་ཅིག་ལྟ་ཟིན་ན་ད་གཅིག་ནས་ཆི་རེད་ཟེར་ན་རང་གི་འཚོ་བ་དེ་སྤྲོ་སྣང་ཡོད་ནི། གཉིས་ནས་རང་གི་དགའ་ཕྱོགས་ལྟར་གི་འཚོ་བ་རོལ་ཐུབ། ད་སོ་རང་གི་རང་ག་ར་ཆ་ཟིག་གཟི་བརྗིད་ཟིག་ཡོད་ནི་རྒྱ་ཤ་ད་ཚོ་ཉན་ད་འཚོ་བ་གི་ཁྲོད་ན། དེ་ན་ད་གཞུང་གི་མྱི་གི་མིག་ལམ་ན་རིན་ཐང་ཡོད་ནི་གི་དུས་རབས་དང་འཚམ་པའི་འབྲོག་པ་དེ་ད་ཁོང་གི་གལ་ཆེ། དཔེ་ཆ་དང་ཁ་མ་བྲལ་གི་མི། ཨོ་ཡ། རེད། དེ་ད་ཞིག་གལ་ཆེན་པོ་ན་གཞོན་ཆོ་ཁོང་གི་གལ་ཆེ། ན་གཞོན་ཆོ་གི་འདང་རྒྱག་རྒྱུ། དེ་འཕྲོ་ངས་དེ་ཁི་ཆོ་སྐྱིད་པོ་བྱས་ཤ་ཆོ་དགོས་གོ། འབྲོག་པ་ཡིན་ན་ཡིན་གཅིག་མིན་གཅིག་གི་འབྲོག་པ་ར་དཀའ་སྡུག་གི་འཚོ་བ་གཉིས་བར་ན་གན་རྒྱ་བཞག་བཞག་ནི་མ་རེད། འབྲོག་པ་གི་ཡིན་གཅིག་མིན་གཅིག་གི་གཞུང་གི་དགུན་ཁ་གྲང་ངར་གི་ནང་ནས་འཚོ་བ་རོལ་དགོས་ཀྱི་ཡོད་ན། དབྱར་ས་དང་དགུན་ས་གང་རུང་ནས་རྩྭ་ས་ཧོང་གི་ཐང་ཡངས་ས་ནས་སོང་ཁང་བ་བཙལ་ཡ་དེ། ད་ལོ་ཙི་གེ་ཟིག་རེད། སང་ལོ་ཙི་གེ་ཟིག་རེད། ད་གཞིས་མེད་སྤྲོ་ཁང་ཆེན་པོ་དེ་ཧྲུའུ་ཙི་ག་ནས་དུ་མོ་དུ་དེ་ཡ་དེ། སྐྱིད་ནག་ཞིག་གི་འོག་གི་ཁྱིམ་ཚང་གང་མོ་འདུག་ས་གི་མགྲོན་ཁང་ཡོད་ནི། ཁ་ཡི་ས་ན་གློག་བརྙན་འདྲ་དུ་མོ་དུ་ལྟ་ས་ཡོད་ནི། དཔེ་ཆ་ལྟ་ས་ཡོད་ནི། ཁྲིད་རྒྱག་ས་ཡོད་ནི། དུ་མོ་གི་འཚོ་བ་ཞིག་སྟབས་བདེ་སྐྱིད་པོ་རོལ་ཐུབ་ནི་གི་དུ་མོ་གི་རང་གི་ཁང་བ་ལས་ཡ་ནི། དེ་འཕྲོ་ད་དེའི་ནང་ནས་ད་ཅིག་གི་བཟོ་ན་ད་འདི་ནང་སོག་ར་འདི་མོ་གི་འབྲོག་པ་གི་འཚོ་བ་རོལ་སྟངས་དེ་ལ་མོ་ཡི་སློབ་སྦྱོང་ཡི་རང་གི་བདག་ན་ཡོད་ནོ་གི་རྒྱུ་ཆ་མང་ང་ཟིག་ད་ཚང་མ་འདི་ནི་ཐོན་རྫས་གི་ཐོག་ལ་ཐོན་རྫས་དེར་སྐོར་ཚང་མ་ར་ད་དཔེ་ལེན་རྒྱུ་ན་ངས་འོ་མ་བཙོང་གི་ཡོད། ཡང་ན་མར་བཙོང་གི་ཡོད། ད་སོང་ནི་ད་དྲ་ལམ་འདྲ་དུ་མོ་དུ་ནས་ཚོང་རྒྱུ་བ། ད་འདི་དཔེ་ལེན་རྒྱུ་ན་ང་འོ་མ་བཙོང་ནི་ཟེར། ངས་འོ་མ་འདི་སྤྱི་ལེ་30ཐམ་པ་གི་ནང་ཁུལ་འདི་མཁོ་སྤྲོད་ལས་ཐུབ། ཡང་ན་སྤྱི་ལེ་50ཐམ་པ་གི་ནང་ཁུལ་འདི་མཁོ་སྤྲོད་ལས་ཐུབ། དེ་རེད། དེ་ནི་ད་སྤྱི་ལེ་30ཐམ་པ་དང་སྤྱི་ལེ་50ཐམ་པ་གི་ནང་ཁུལ་ན་ད་འོ་མ་དགོས་མཁོ་ཡོད་པ་གི་ཉོ་ན་ཁྱོད་ལོ་ནས་ཡིན་ན་ད་ཁྱོད་དུ་མ་རེད། ད་ད་མཁོ་སྤྲོད་ཡིན་ན་ད་གི་འཚོ་བ་རོལ་ན་ད་ཡ་མཚན་པོ་ཞིག་ལྷག་པར་དུ་འུ་ཚོ་རང་གི་འབྲོག་པ་གི་ཐོན་རྫས་འདི་ཁྱེད་སོང་ད་ལི་གྲོང་ཁྱེར་ཟིག་ག་སོང་ད་ལི་ཁྲོམ་ར་ཟིག་བཙལ་རྒྱུ་དེ་གི་འབྲོག་པ་རང་གི་ས་ཆ་ན་ཁྲོམ་ར་ཡོད་ནོ་རྒྱུ་མཚན་གི་ད་འདི་ནས་འཁོར་སྐྱོད་ལས་ན་ད་ཞིག་འཚོ་བ་ཡག་པ་ཟིག་རོལ་ཐུབ་ནི་མི་ཚད་གི་རང་གི་འབྲོག་ལས་དེ་ར་མུ་མཐུད་དུ་གནས་པའི་རིན་ཐང་འདྲ་འགྲོ་རྒྱུ་ཐུབ་གི་རེད། དེ་རེད་དེ། ཁྱིམ་འདང་མ་རྒྱག་ས་བཟོ་ད་རང་གི་ཉེ་འཁོར་ཚོང་ར་དེ་ད་འདང་མ་རྒྱག་ས། ད་ཞེ་གི་གལ་ཆེན་པོ་རེད། ད་འདི་དཀའ་མོ་ཟིག་རེད་ཡ། སྤྱིར་བཏང་གི་ཚོང་ར་འདི་ཁིར་གི་ཐོན་རྫས་བཙལ་ཡ་ཟིག་ཡིན་ན་ཁིར་གི་ཁྲོམ་ར་རང་གི་བསྐྲུན་བཏང་ན་ཆོག་པ་ཟིག་དེ་རེད། ཁོང་གི་འཛད་སྤྱོད་པ་གི་སོང་ད་ལི་ཁྱོད་ཐོན་རྫས་བཙལ་ཡོང་རྒྱུ་རེད། ཁྱེད་རང་གི་ཁྲོམ་ར་ཟིག་བསྐྲུན་བཏང་ན་ཆོག་རེད། ཡིན་ན་ར་ཁྱོད་མང་ཆེ་བ་རང་གི་ཁྲོམ་ར་བསྐྲུན་རྒྱུ་གི་དཔལ་འབྱོར་གི་སྟོབས་ཤུགས་མེད་ག་ཐོན་རྫས་གི་སྟོབས་ཤུགས་མེད་ག་དེ་ན་ད་ཁྲོམ་ར་གང་ན་ཡོད་འདུག་ཏོག་ཙམ་ཡིན་རྒྱུ་དེ་དང་པོ་གལ་ཆེ་གི། རང་གི་ཐོན་རྫས་འདི་འཚམ་ནི་གི་ཁྲོམ་ར་གང་ན་ཡོད་ན་ཡིན་ང་ཚོས་ཏོག་ཙམ་དགོས་ག་དེ་ན་ད་ཨ་ཆོ་འབྲོག་པ་གི་ལག་ན་ཡོང་གི་ནོ་གི་མར་ཆུ་རྩམ་གསུམ་ལ་སོགས་པ་འདི་ཨ་ཚོ་རང་གི་ས་ཆ་གི་མྱི་གི་ད་འཛད་སྤྱོད་ལས་ཀ་ལྷག་པར་དུ་དེ་རིང་ཁ་སང་ཐོན་གྱི་ན་འབྲོག་པ་མང་ཆེ་བ་ད་གི་གྲོང་ཁྱེར་གི་མཐའ་བར་དང་ད་འབྲོག་སྐྱུར་བཏང་གི་རེད། འབྲོག་སྐྱུར་བཏང་རུང་ར་མྱི་རབས་ཆ་ཟིག་ག་དང་འབྲོག་པ་གི་གཤིས་ཀ་འགྱུར་མི་ཐུབ་གི་མོ། འོ་མ་འཐུང་རྒྱུ་འོ་ཇ་འཐུང་རྒྱུ་མར་ཟ་རྒྱུ་དེའི་བ་གི་གཤིས་ཀ་ད་འགྱུར་མི་ཐུབ་ག་དེ་ན་ད་དེ་ཞིག་གི་དེ་ན་ཚོང་ར་འདྲ་འདྲ་ཁོང་གི་ཡོད་གི་ཡ། ཚོང་ར་ཆེ། ཨོ་ཡ་ཚོང་ར་ཆེ་གི། དེ་ན་ད་འབྲོག་པ་ཕྱེད་ཀ་གྲོང་བ་འབབ་གོ་དུས་ད་སོ་འབྲོག་པ་ཕྱེད་ཀ་གི་ལྷག་པར་དེ་ཡང་རི་རི་བཟུང་བཏང་ན་གོ་སྐབས་ཇེ་མང་སོང་གི། ད་ན་གཞོན་རིགས་པ་ཚང་མ་གི་ར་ད་སོང་ཡི་སློབ་གྲྭ་བཏོན་བཏང་ན་ད་སོང་ལ་དྭགས་ས་ཟིག་ཨ་འགྱེ་གི་མ་བལྟས་ཕྱིར་ཡོང་ད་ལི། ད་རང་གི་གཟི་བརྗིད་ཡོད་ནི་རིན་ཐང་ཡོད་ནི་རང་གི་ཅིག་རང་དབང་ཡོད་ནི། དེ་ད་རང་གི་ཆ་སོགས་ཀྱི་རང་གི་ནུས་པ་ར་འཇོན་ཐང་དུ་ཕྱིར་ར་ཁོར་ནི་རང་གི་རིག་གནས་དང་འཚོ་བ་གི་ཁྲོད་ནས་མངོན་ཐུབ་ནི། དེ་མི་ཚད་རང་གི་ཡུལ་སྲོལ་གོམས་གཤིས་ར་རིག་གནས་དེ་ཐམས་ཅད་ཀྱི་རྒྱུན་འཛིན་ར་ཞོར་གི་ཡེད་ཐུབ་ནི། ད་དེ་ད་ཆ་གཅིག་གི་བསམ་བློ་གཏོང་རྒྱུ་ར་རང་གི་ཡོད་གི་ར་ར་དེ་ཁོར་ཡུག་ར་གོ་སྐབས་ར་དེ་རིང་ཁ་སང་ཧོང་གི་ཡོད་ནི།